ཁྱེད་རང་ལ། ཕྱག་གཡས་དྲུག་ལ་མཆོག་སྦྱིན་ཕྱག་རྒྱ་ནི། ཞེས་སོགས་རབ་འབྱམས་ལས་དང་གྲུབ་ཆེན། རྒྱལ་བའི་གོ་འཕང་མཆོག་དང་བདེ་བ། ལེགས་པར་སྦྱིན་མཛད་མ་ལ་ཕྱག་འཚལ། ཕྱག་གཡས་དགུ་པའི་རྣམ་པས་བརྒྱ་བྱིན། སེང་གེ་གླང་ཆེན་མེ་དང་ལྷོ་བྲོས། འཇིགས་པ་ཀུན་སྐྱོབ་དུས་གསུམ་སངས་རྒྱས། ཡུམ་གྱུར་བདེ་མ་ཁྱོད་ལ་ཕྱག་འཚལ། ཕྱག་ཞབས་མཐིལ་ལ་མངའ་བའི་སྟོང་ཉིད་སོགས། རྣམ་ཐར་སྒོ་བཞི་ཅན་གྱི་འགྲོ་བ། དེ་བཞིན་ཐར་པའི་གླིང་དུ་ཁྲིད་མཛད། ཀུན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ། ཡིད་འོང་སྟོན་ཀའི་ཟླ་བ་འབུམ་ཕྲག་རབ་ཏུ་མཛེས་པ་གཅིག་ཏུ་བསྡུས་པའི། འགྲོ་ལ་དགྱེས་པའི་འཛུམ་དཀར་འཕྲོ་བ། ཐུགས་རྗེ་ཅན་དབྱངས་མ་ལ་ཕྱག་འཚལ། ཚད་མེད་བརྩེ་དང་ཡེ་ཤེས་ཀུན་སྩོལ། བརྩེ་བ་མི་མངོན་མཉམ་གཞག་ཕྱག་རྒྱ། འཆི་མེད་བདུད་རྩིས་གང་བའི་བུམ་པ། ལེགས་པར་བསྣམས་པའི་སྤྱི་བོ་རྒྱན་ལ། དེ་འདྲའི་དབུ་སྐྲ་ཐོར་ཅོག་ཆེན་པོ། ལོ་མ་སེར་པོ་འབབ་པའི་མགོ་ཅན། སྤྱི་གཙུག་ཉི་ཟླའི་མདངས་འཕྲོ་གཟུགས་ཀྱིས། དུས་ངན་མཛེས་པར་བྱེད་ལ་ཕྱག་འཚལ། གཞན་ཡང་ལྷ་དང་མི་ལས་ཕུལ་བྱུང་། དབུ་རྒྱན་སྙན་གྱི་མགུལ་རྒྱན་དོ་ཤལ། དཔུང་རྒྱན་ཕྱག་ཞབས་དུམ་བུ་སྐ་རགས། བཀོད་ལེགས་རིན་ཆེན་འབར་བའི་རྒྱན་ལ། ཤེལ་གྱི་རི་བོ་སྣ་ཚོགས་མང་པོས། ཀུན་ནས་འཁྱུད་པ་ཇི་བཞིན་དུས་ཀྱི། རྣམ་བཀྲ་ལྷ་རྫས་གོས་ཀྱི་ག་ཤ། སྣ་ཚོགས་གར་གྱི་ཤམ་ཐབས་འཛིན་ལ། དབང་པོའི་དབང་ཕྱུག་སྐབས་གསུམ་དབང་པོ། ལྷ་ཆེན་ལྷ་ཡི་དེ་རྣམས་ཀུན་གྱི་ལྷ། མི་དང་མི་མིན་མི་འམ་ཅི་ལ། ཀུན་གྱི་ཞབས་པད་མཆོད་ལ་ཕྱག་འཚལ། གང་གི་ཐོད་ཞབས་པད་མོ་ཀུན་སྤྱོད་ནས། ཏཱ་རེ་ལ་སོགས་རིག་སྔགས་འདི་བཟང་། འཆི་མེད་ཚེ་དང་ཡེ་ཤེས་བསོད་ནམས། སྤྱི་མཐུན་དངོས་གྲུབ་སྩོལ་ལ་ཕྱག་འཚལ། རྒྱལ་བ་ཀུན་གྱི་མཁྱེན་བརྩེ་ཕྲིན་ལས་རྣམས། རབ་མཛེས་ལྷ་མོའི་གཟུགས་སུ་ཤར་བ། སྐྱབས་སུ་བསྟེན་ནས་གུས་པས་གསོལ་འདེབས། བར་ཆད་ཞི་ཞིང་དོན་ཀུན་འགྲུབ་པ། གང་གིས་བྱང་ཆུབ་སྒྲུབ་པའི་མི་མཐུན། འཇིགས་ཆེན་བརྒྱད་དང་ནད་དང་བདུད་ལ། ཕྱི་དང་ནང་གི་ཉེ་བར་འཚེ་བ། ཞི་བའི་ཕྲིན་ལས་མྱུར་དུ་འགྲུབ་པར། གང་གིས་བྱང་ཆུབ་སྒྲུབ་པའི་མི་མཐུན། འཇིགས་ཆེན་བརྒྱད་དང་ནད་དང་བདུད་ལ། ཕྱི་དང་ནང་གི་ཉེ་བར་འཚེ་བ། ཞི་བའི་ཕྲིན་ལས་མྱུར་དུ་འགྲུབ་པར། གང་གིས་བྱང་ཆུབ་སྒྲུབ་པའི་མི་མཐུན། འཇིགས་ཆེན་བརྒྱད་དང་ནད་དང་བདུད་ལ། ཕྱི་དང་ནང་གི་ཉེ་བར་འཚེ་བ། ཞི་བའི་ཕྲིན་ལས་མྱུར་དུ་འགྲུབ་པར། ཚེ་དང་བསོད་ནམས་དམིགས་མེད་སྙིང་རྗེ། ཐོས་བསམ་སྒོམ་པའི་ཤེས་རབ་དྲི་མེད། བསླབ་པ་གསུམ་སོགས་ལེགས་པའི་ཡོན་ཏན། རྒྱས་པའི་ཕྲིན་ལས་མྱུར་དུ་འགྲུབ་པར། ཚེ་དང་བསོད་ནམས་དམིགས་མེད་སྙིང་རྗེ། ཐོས་བསམ་སྒོམ་པའི་ཤེས་རབ་དྲི་མེད། བསླབ་པ་གསུམ་སོགས་ལེགས་པའི་ཡོན་ཏན། རྒྱས་པའི་ཕྲིན་ལས་མྱུར་དུ་འགྲུབ་པར། ཚེ་དང་བསོད་ནམས་དམིགས་མེད་སྙིང་རྗེ། ཐོས་བསམ་སྒོམ་པའི་ཤེས་རབ་དྲི་མེད། བསླབ་པ་གསུམ་སོགས་ལེགས་པའི་ཡོན་ཏན། རྒྱས་པའི་ཕྲིན་ལས་མྱུར་དུ་འགྲུབ་པར། ལྷ་མིན་གནོད་སྦྱིན་ལ་སོགས་འགྲོ་ཀུན། གུས་པས་འདུད་ཅིང་ཇི་ལྟར་བསམ་པའི། ཐམས་ཅད་འདོད་དགུར་མྱུར་དུ་འགྲུབ་ཅིང་། དབང་གི་ཕྲིན་ལས་མྱུར་དུ་འགྲུབ་པར། ལྷ་མིན་གནོད་སྦྱིན་ལ་སོགས་འགྲོ་ཀུན། གུས་པས་འདུད་ཅིང་ཇི་ལྟར་བསམ་པའི། ཐམས་ཅད་འདོད་དགུར་མྱུར་དུ་འགུགས་ཅིང་། དབང་གི་ཕྲིན་ལས་མྱུར་དུ་འགྲུབ་པར། ལྷ་མི་གནོད་སྦྱིན་ལ་སོགས་འགྲོ་ཀུན། གུས་པས་བཏུད་ཅིང་ཇི་ལྟར་བསམ་པའི། ཐམས་ཅད་འདོད་དགུར་མྱུར་དུ་འགུགས་བྱེད། དབང་གི་ཕྲིན་ལས་མྱུར་དུ་འགྲུབ་པར་བྱེད་པའི་རྟེན་དང་བརྟེན་པ་འཛིན་པ། ལོག་པར་འཁུ་བའི་གདོན་དང་བགེགས་རིགས། ཇི་ལྟར་བསམ་པའི་ཕྲིན་ལས་ཐམས་ཅད། དྲག་པོའི་ཕྲིན་ལས་མྱུར་དུ་འགྲུབ་པར། ལས་སྒྲིབ་མེད་པའི་རྐང་མགྱོགས་རིང་པོ། བུམ་པ་བཟང་པོ་ལ་སོགས་དངོས་གྲུབ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ། དཀའ་བ་མེད་པར་མྱུར་དུ་འགྲུབ་པར། མདོར་ན་དེ་ཉིད་བྱང་ཆུབ་སྙིང་པོའི། ཁྱོད་ཞབས་གུས་པས་མཆོད་པ་མ་ཐོབ། སྐྱབས་མགོན་རིང་ས་གཞན་ནས་མི་འཚོལ། བརྩེ་བས་ཁོང་ལ་མྱུར་དུ་བསྐྱབ་ཏུ། མདོར་ན་དེ་ཉིད་བྱང་ཆུབ་སྙིང་པོའི། ཁྱོད་ཞབས་གུས་པས་མཆོད་པ་མ་ཐོབ། སྐྱབས་མགོན་རིང་ས་གཞན་ནས་མི་འཚོལ། བརྩེ་བས་ཁོང་ལ་མྱུར་དུ་བསྐྱབ་ཏུ། མདོར་ན་དེ་ཉིད་བྱང་ཆུབ་སྙིང་པོའི། ཁྱོད་ཞབས་གུས་པས་མཆོད་པ་མ་ཐོབ། སྐྱབས་མགོན་རིང་ས་གཞན་ནས་མི་འཚོལ། བརྩེ་བས་ཁོང་ལ་མྱུར་དུ་བསྐྱབ་ཏུ། མདོར་ན་དེ་ཉིད་བྱང་ཆུབ་སྙིང་པོའི། ཁྱོད་ཞབས་གུས་པས་མཆོད་པ་མ་ཐོབ། སྐྱབས་མགོན་རིང་ས་གཞན་ནས་མི་འཚོལ། བརྩེ་བས་ཁོང་ལ་མྱུར་དུ་བསྐྱབ་ཏུ། བསོད་ནམས་འདི་ཡིས་ཚེ་རབས་ཀུན་ཏུ། བཅོམ་ལྡན་རྗེ་བཙུན་སྒྲོལ་མས་མངོན་སུམ་དུ། རབ་ཏུ་དགྱེས་ཤིང་རྗེས་སུ་འཛིན་པ། སྐད་ཅིག་ཙམ་ཡང་བྲལ་བར་མ་གྱུར། བསོད་ནམས་འདི་ཡིས་ཚེ་རབས་ཀུན་ཏུ་བདག། བཅོམ་ལྡན་རྗེ་བཙུན་སྒྲོལ་མས་མངོན་སུམ་དུ། རབ་ཏུ་དགྱེས་ཤིང་རྗེས་སུ་འཛིན་པ། སྐད་ཅིག་ཙམ་ཡང་བྲལ་བར་མ་གྱུར། བསོད་ནམས་འདི་ཡིས་ཚེ་རབས་ཀུན་ཏུ་བདག། བཅོམ་ལྡན་རྗེ་བཙུན་སྒྲོལ་མས་མངོན་སུམ་དུ། རབ་ཏུ་དགྱེས་ཤིང་རྗེས་སུ་འཛིན་པ། སྐད་ཅིག་ཙམ་ཡང་བྲལ་བར་མ་གྱུར། བསོད་ནམས་འདི་ཡིས་ཚེ་རབས་ཀུན་ཏུ། བཅོམ་ལྡན་རྗེ་བཙུན་སྒྲོལ་མས་མངོན་སུམ་དུ། རབ་ཏུ་དགྱེས་ཤིང་རྗེས་སུ་འཛིན་པ། སྐད་ཅིག་ཙམ་ཡང་བྲལ་བར་མ་གྱུར་ཅིག། བསོད་ནམས་འདི་ཡིས་ཚེ་རབས་ཀུན་ཏུ། བཅོམ་ལྡན་རྗེ་བཙུན་སྒྲོལ་མས་མངོན་སུམ། རབ་ཏུ་དགྱེས་ཤིང་རྗེས་སུ་འཛིན་པ། སྐད་ཅིག་ཙམ་ཡང་བྲལ་བར་མ་གྱུར། འགྲོ་ཀུན་བདེ་བ་ཅན་གྱི་ཞིང་མཆོག་དྲང་སྲོང་ཚེ་དཔག་མེད་པའི་ཞབས་དྲུང་། བསྟེན་ནས་རྒྱལ་སྲས་སྤྱོད་པ་སྤྱོད་པ། སྤྱན་རས་གཟིགས་དབང་དེ་དང་མཚུངས་པར། མདོ་དང་རྒྱུད་ཀྱི་རྒྱ་མཚོའི་དམ་ཆོས། ལེགས་པར་རྟོགས་ནས་གཞན་ལ་འདོམས་པ། ཚུལ་བཞིན་སྒྲུབ་པའི་རྒྱལ་མཚན་འཛིན་པ། འཁོར་བ་མ་སྟོངས་བར་དུ་བརྩོན་པར་ཤོག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ཡིས་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པ། ཆོས་ཀྱི་སྡེ། ད་ ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི་ཞིང་། ཐུབ་པའི་དྲུང་དུ་གཤེགས་པར་བྱའོ། ཆོས་སྐྱོང་རྣམ་བཞིའི་ལུང་བསྟན་བདེན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། སྒོམ་པ་རྣམ་དག་ཇི་སྙེད་སྙིང་པོ། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། གང་དུ་ཕེབས་པ་རྒྱལ་སྲས་བརྩེ་བའི་ཁྱེད། ཚུལ་རྒྱུན་ཇི་བཞིན་རྒྱུད་ལ་འཆར་བའི་བཙུན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བའི་བཟང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། དྲང་ངེས་ཚོགས་ར་མ་ལུས་ངེས་མེད་དུ། གང་ཟག་གཅིག་གིས་ཉམས་ལེན་དམ་པ། རྙེད་པའི་ཉེས་སྤྱོད་མཐའ་དག་དང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ལོངས་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན་དང་། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན། དེ་བཞིན་གྲུབ་པའི་རྣམ་ཐར་རྨད་དུ་བྱུང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། སྣ་ཚོགས་རིག་གནས་ལས་སུ་ལྡན་དང་། མདོ་སྔགས་ལམ་བཟང་རྒྱན་ནས་གྲོགས་སུ་བསྟེན། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། རྒྱུ་ཡི་ཐེག་པར་བཤད་པའི་སྣང་བ་ཉིད། འབྲས་བུའི་ཐབས་ཀྱིས་གྲུབ་པའི་བདེ་ཆེན་དང་། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་པོའི་བཅུད། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ། མྱུར་མཛད་ཀུན་བདག་རྣམ་སྲས་རིགས་བཞི་པོ། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་སྟོབས་ཀྱིས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན། མཁས་བཙུན་བསྟན་འཛིན་དམ་པས་ས་སྟེང་གང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། སངས་རྒྱས་རྣམ་སྲས་གཙུག་ཏོར་ཐམས་ཅད་སྐྱོབ། འཁོར་བ་འཇིག་དང་གསེར་ཏོག་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་བསྔོ། དཀའ་བ་གང་ཞིག་སྤྱད་གྱུར་བདག་གི་བདེ་བ་དང་བ། བསྟན་པ་ཡུན་རིང་བར་གྱུར་ཅིག། ནད་མུག་ནད་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་འབར་གྱུར། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་རིན་ཆེན་བྱང་ཆུབ་ཆེ་དང་བས། བསྟན་པ་ཡུན་རིང་འབར་གྱུར། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་ཅིང་། བསྟན་པ་ཡུན་རིང་འབར་གྱུར་ཅིག། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བསྟན་པ་ཡུན་རིང་འབར་གྱུར། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་ཅིང་། ཕྱོགས་བཅུའི་སངས་རྒྱས་ངས་མཆོད་པས། བསྟན་པ་ཡུན་རིང་འབར་གྱུར། དང་པོའི་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བྱའི་དོན་དུ། དང་ལྡན་ཡུན་རིང་འབར་གྱུར། བཟོད་བརྟུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་གཉེན་པོ། སེམས་ཅན་ངལ་གསོས་བྱེད་ནུས་པས། བསྟན་པ་ཡུན་རིང་འབར་གྱུར། བསམ་གཏན་རྣམ་ཐར་གཟུགས་མེད་དང་། ཏིང་འཛིན་གང་འདྲས་ཇི་སྙེད་པ། གོམས་པས་དེ་དུས་བདག་གིས་ནི། བསྟན་པ་ཡུན་རིང་འབར་གྱུར། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་ནགས་དང་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གི་བསྟན་པ་འབར་གྱུར། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་ཉིང་ལག་བཏང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། ལམ་དངོས་སྡིག་པའི་སེམས་ཅན་རྣམས། བྱམས་པས་གསལ་བར་སྨིན་ཅིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་མཆོད་སྦྱིན་རྒྱས་གྱུར་ཅིག། ལམ་དངོས་ཐམས་ཅད་བསྡུས་པ་ན། སེམས་ཅན་སྣང་ངན་ལས་གྲོལ། ཡང་དག་ལྟ་བ་བཀོད་གྱུར་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་གྱུར། བདག་གིས་ཕན་བདེ་བར་ཆད་མེད། མཐའ་འཁོབ་ཡུན་རིང་གནས་གྱུར། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཆོས་ལས་བྲལ་ཅིང་། ཡང་དག་ལྟ་ལ་བཀོད་བྱས་པས། མཐའ་འཁོབ་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བསྟན་པ་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་ཚུལ་རྣམ་པར་འཕེལ་བ། དེ་ཡི་མཛད་པ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་གྲགས་པ། བསྟན་པ་ཡུན་རིང་འབར་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་འཛིན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་སྤྱད་དུ་མེད་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར། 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 སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་རྨད་བྱུང་སྲིད་ཞིའི་བདེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་སྟོབས་དང་། རྣམ་དག་སྨོན་པའི་གནས་ཀུན་མྱུར་འགྲུབ་པར་ཤོག་རྨད་བྱུང་སྲིད་ཞིའི་བདེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་མྱུར་འགྲུབ་པར་ཤོག་རྨད་བྱུང་སྲིད་ཞིའི་བདེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་སྟོབས་དང་། རྣམ་དག་སྨོན་པའི་གནས་ཀུན་མྱུར་འགྲུབ་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། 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 སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། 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 ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྣང་བ་བདུད་འདུལ་རྒྱལ་པོ་ཡི། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྲིད་འདིར་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་འབྱུང་བ་བསམ་འཕེལ་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག་སྲིད་འདིར་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་འབྱུང་བ་བསམ་འཕེལ་ཡིད་བཞིན། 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 རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག་ ཚེ་བརྟན་ཕྱོགས་དུས་དཔལ་ལྡན་མ་ལུས་པ། ཁ་བའི་ལྗོངས། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། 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 ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བསམ་པ་ཇི་བཞིན་རབ་ཏུ་བསྔོ་བ་ཡིས། མི་འགྱུར་སྲིད་ཞིའི་བདེ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་ལམ་བཟང་ཐར་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་སྙིང་པོའི་མྱུར་དུ་ཤོག། བར་ཌེ་བཏང་ཡ་ན་བུ་མོའི་བར་ཌེ་ཐེངས་གཉིས་པ་དེ་ལ། ད་90ཡར་བར་ཌེ་བཏང་ཡ།